སངས་རྒྱས་པའི་ཆོས་ཟེར་ཡ་དེ་མཐའ་གཅིག་ཏུ་སོ་སོ་དེ་ཡིད་ཆེས་དད་པ་བྱས་ནས་མ་བྱས་ནས་རྣམ་གཞག་དེ་ཅིག་ཤེས་དགོས་ཡ་རེད་ཤག་དེ་ཤེས་ཡོན་གྱི་འདུ་ཤེས་བཞག་ནས་ཤེས་དགོས་ཡ་རེད། ཆོས་ཀྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་པ་གི་མཐའ་གཅིག་ཏུ་དགོས་པ་ངེས་པ་གང་ཡང་ཡོད་མ་རེད། ཤེས་ཡོན་གྱི་འདུ་ཤེས་བཞག་ནས་བསླབ་ཀྱི་ཡིན་ན། དབྱིན་ཇིའི་སྐད་ལ་བརྟེན་དགོས་མ་རེད། རྒྱ་སྐད་ལ་བརྟེན་དགོས་མ་རེད། ལེགས་སྦྱར་སྐད་དང་དེ་རིང་ཁ་སང་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། སོ་སོ་རང་གི་མི་ཐུན་མིན་མཛད་བཞག་པའི་ད་ཡི་གེ་དེའི་ཐོག་ནས་ཆ་ཚང་ད་འགྲེལ་བཤད་རྒྱབ་ཐུབ་ཅིག་འདུག་ཨ། དེ་ང་ཁྱེད་ཚོར་ལབ་སྙིང་འདོད་བྱུང་། ཤེས་སོང་། ཨ་ནི་བོད་ཀྱི་ད་གཞན་དག་ད་ཅིག་ཆབ་སྲིད་སྐོར་ངས་ཞིབ་བཤད་མཁན་མི་འདུག་གང་ལྟར་ད་ང་ལས་འགན་ཆ་ཚང་ཆབ་སྲིད་ཀྱི་འགན་དབང་ཆ་ཚང་གིས་བཞག་ཚར་རེད། ཡིན་ནའི་མི་བོད་སྤྱི་པའི་དོན་དག་གི་སེམས་ཁུར་ད་བོད་སྤྱི་འབངས་ཤིག་ཡིན་ཕྱིན་ཆད་ལ་མི་སྤྱི་པའི་སེམས་ཁུར་ཡོང་གི་རེད་པ། འོ་ད་ཞག་དང་ཞོགས་གོ་སྐབས་ག་དུས་བྱུང་ནས་ཅིག་བོད་ཀྱི་བདེན་པའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དང་ལྷག་པར་ཅིག་རྒྱ་རིགས་ཨ་ནི་ཅིག་རྒྱན་གཅིག་ག་འདྲ་ཞིག་ཐུབ་པ་ཡིན་ནའི་དེ་འགྲེལ་བཤད་རྒྱབ་བྱེད་དུས་དགའ་པོ་ཤ་ཆགས་འདུག་ག་ཞེ་པོ་དགའ་པོ་ཆགས་ཀྱི། ཨ་ནི་ལྷག་པར་རྒྱ་རིགས་ནང་དེ་རིང་ཁ་སང་ནང་པ་དཔེ་ལོ་ནས་ལོ་རེ་ཞེ་པོ་ཅིག་འཕེལ་ཡོང་མཁན་ཅིག་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་གྲངས་ཀ་དེ་ས་ཡ་400་ནས་500་བར་བཤད་ཀྱི་འདུག་ག་ང་ཚོ་བོད་མི་ས་ཡ་6་རེད་བ། རྒྱ་མི་ས་ཡ་400་ནས་500་བར་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཅིག་དེ་ནང་གི་མང་པོ་ཅིག་བོད་ཀྱི་ནང་པའི་ཆོས་ལ་ཞེ་པོ་དགའ་པོ་བྱེད་ཀྱི་འདུག་བྱས་ཙང་ཡང་ང་ཚོ་བོད་པའི་ནང་ལོགས་ནས་ཡང་ཅིག་རྒྱ་མི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དགའ་རོགས་ཡོད་དུས་ཙང་ནས་ཡང་འདི་གོ་སྐབས་ཟིན་ནས་ཡང་འབུལ་བ་བསྡུ་ག་འགྲོ་ཡ་དེ་འདྲ་ཡང་ཏོག་ཙམ་ཡོང་བསྡད་ཀྱི་འདུག་ཨ་ནི་སྐྱག་རྫུན་ཏོག་ཏོག་བཤད། ཁ་སང་རང་ང་ཅིག་སྐད་ཆ་བྱུང་། རྒྱ་མི་ཅིག་དེ་ཡང་བླ་མ་མཚན་ལྡན་ཅིག་ད་བླ་མ་མཚན་ལྡན་ཅིག་རྩ་ལ་ཡ་བཀའ་ཆོས་ཉན་ག་ཡོང་བྱས། ཨོ་དེ་རྒྱ་མི་ཅིག་གིས་ཟེར་གྱི་ས། ཁྱེད་རང་གི་བླ་མ་དེ་བླ་མ་དེ་རིང་ང་ཚོ་བཀའ་ཆོས་ཞུ་ཡ་བླ་མ་དེ་ང་ཚོ་ལས་ཀ་ཞེ་པོ་ཞིག་སྤྲད་ཀྱི། ཅིག་སློབ་སྦྱོང་བྱེད་ཡ་དང་བསམ་བློ་གཏོང་ཡ་དང་མང་པོ་ཞེ་པོ་ཞིག་ལབ་ཀྱི། ངས་བླ་མ་གཞན་དག་བྱོས། ཨ་ནི་ཞེ་དྲག་ལས་སླ་པོ་རེད། བླ་མ་དེ་གིས་བླ་མ་ཡང་འབུལ་བ་འཁྱེར་ཤོག་ཁྱོད་རང་ཐར་པའི་ས་ལ་ངས་ཁྲིད་ཀྱི་ཟེར་གྱི་འདུག་བྱས་ཙང་ག་འདྲ་ཞིག་འདུག་ག་འདུག་ག་དེ་ཚོ་འདྲ་གོ་ལོག་ཏོག་ཙམ་འདུག་ག་ཡ་ཁ་སང་ང་རྒྱ་མི་འདི་འདྲ་ཐུག་བྱུང་། ད་ཁ་སང་རུ་རེད། ད་ཟླ་ཉིན་ཞིག་ཡིན་འདུག་ག་རེད། དེང་སང་ཁྲིན་ཏུའུ་ལ་ཡ་བོད་པའི་བླ་མ་རྫུན་མས་ཁེངས་བསྡད་ཡོད་ཟེར་འདུག་ག་བྱས་ཙང་ད་དེ་ཚོ་གྲས་དེ་ང་ཚོ་བོད་པའི་ཞབས་འདྲེན་ད། ཅིག་ཉེ་ཆར་རང་དེར་ངས་དེ་མིང་སྨོས་ན་འགྲིག་ཡོད་ན་མེད་ན། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ད་དུ་སྲས་མོ་དེ་ང་སྔས་མ་ནས་ངོ་ཤེས་ཀྱི་ཡོད། མི་བླ་མའི་བ་སྤུའི་ཁུང་བུ་རེད། ཉེ་ཆར་ཅིག་མཇལ་སོང་། ཁོང་བོད་དུ་བ་ལས་ཕེབས། རྒྱ་ནག་དུ་བ་ལས་ཕེབས་བྱས་གནང་གི་ཡོད་རེད། བྱས་ཙང་ཡིན་ནའི་ཁ་སང་གསུང་གི་ང་ཡང་། དེང་སང་རྒྱ་ནག་ནང་ལ་ཅིག་བོད་ནས་མར་ཅིག་བླ་མ་གཞོན་གཞོན་དེ་འདྲས་དཔེ་ཅིག་དུག་ལོག་སེར་པོ་རུ་འདྲ་འདྲ་མི་འདྲ་བ་ཞེ་པོ་འདྲ་གོན་བྱས་ཅིག་ཞེ་པོ་ཞིག་གནང་གིས། ཨ་ནི་འཁྲུག་པ་ཤོར་ས། འཁྲུག་པ་བརྒྱབ་ཡིན། ཁྱེད་རང་ཚོར་ཡོན་ཏན་དགོས་རེད། སློབ་སྦྱོང་བྱེད་དགོས་རེད། ཨ་ནི་ཉམས་ལེན་དགོས་རེད། དེ་ལུང་དང་རྟོགས་པའི་ཡོན་ཏན་ཡོད་པ་ཞིག་དགོས་རེད་མ་གཏོགས། ཅིག་ལུང་དང་རྟོགས་པའི་ཡོན་ཏན་གང་ཡང་མེད་པ་ཅིག་དཔེ་ཁྲ་ཁྲ་ཟིང་ཟིང་རེད་པ་ཅིག་ཞེ་པོ་ཞིག་བཟོས་བྱས་ང་ཅིག་བླ་མ་ཆེན་པོ་ཡིན་ཅིག་ཞེ་པོ་ཅིག་ཡིན་ཟེར་ལབ་ན་ཡག་པོ་ཡོད་མ་རེད་ད་ཟེར། འཁྲུག་པ་ཤོར་སོང་ས། ཡག་པོ་རེད་མེད། དྲང་པོ་རེད་ད། བྱས་ཙང་བ་དེ་འདྲ་ཡིན་དུས་ད་རྒྱ་མི་ཆོས་དད་མང་པོ། ཆོས་དད་ཡོད་མཁན་མང་པོ་ཞིག་ཆགས་ཡོད་དུས་ཙ་ནས། ད་ཆོས་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་དཔལ་མཁན་ཆེན་ཞི་བ་འཚོ་དང་། ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་མི་ག་ཚོད་རེད། ཕྱག་རོགས་གནང་པའི་ཐོག་ནས་གཙོ་བོ་མཁན་ཆེན་ཞི་བ་འཚོ་རེད་ཤག་ང་ཚོ་ནམ་རྒྱུན་མཁན་སློབ་ཆོས་གསུམ་གྱི་གསོལ་འདེབས་དང་དེ་དང་པོ་དེ་མཁན་ཆེན་ཐོན་ཡོང་གི་འདུག་ག་དེ་ནས་གཉིས་པ་དེ་སློབ་དཔོན་རིན་པོ་ཆེ། དེ་ནས་གསུམ་པ་དེ་མི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར། དེ་འདྲ་ཡིན་དུས་གང་ལྟར་སློབ་དཔོན་མཁན་ཆེན་ཞི་བ་འཚོ་མི་ཐུན་མོང་སྣང་ངོ་ལ་མི་བསྟན་རབ་བྱུང་རེད་ལ། མི་འདུལ་བ་འཛིན་པ་ལེགས་བཤད་དུ་མ་མཛད་མཁན་གྱི་མཁས་པའི་དབང་པོ་རེད་འདུག་ཨ་ནི་ཁོང་གི་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལ། དེའི་བོད་ལ་ཕེབས་བྱས་ཧ་ལས་པའི་ད་མཁས་པ་ཆེན་པོ་རེད། དེ་གཉིས་ཆར་ལོ་བོད་ལ་དངོས་སུ་ཕེབས་པ་རེད། མཁས་པའི་ཡོན་ཏན་གྱི་ཐོག་ནས་བཤད་པ་ཡིན་ན་ཞི་འཚོ་ཡབ་སྲས་ཕལ་ཆེར་རླབས་ཆེ་བཟོ་ཞིག་འདུག་ག་ཇོ་བོ་རྗེ། ཇོ་བོ་རྗེ་གི་མི་གཞུང་མི་ད་ནི་ལམ་འབྲས་འདུག་ཆ་བཞག་ན་རྨད་དུ་བྱུང་བའི་མི་ལེགས་བཤད་མཛད་མཛད་ཡོད་རེད་དེ། དེ་འདྲའི་གི་གཞུང་ཆེན་མོའི་རིགས་དེ་ཞི་འཚོ་ཡབ་སྲས་ཕལ་ཆེར་ཤུགས་ཆེ་རེད་ཤག་ ཞི་འཚོ་ཡབ་སྲས་ཀྱིས་མཛད་པའི་གཞུང་དུས་ད་ལྟ་ཡིན་ནའི་ང་ཚོ་དཔེ་ཆ་ལྟ་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་དེའི་རིགས། བྱས་ཙང་འོ་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་སངས་རྒྱས་པའི་ཆོས་ཤིག་ཡོད་བསྡད་པ་དེ་ད་དེ་འདྲའི་ཅིག་སྤུས་དག་པོ་ཡོད་པ་དེ་ཁྱེད་རང་ཚང་མ་ལ་བློ་ལ་ངེས་པ་བྱས་དེ་སེམས་ལ་བཞག་ཁོས་རང་བཞིན་གྱི་སྤོབས་པ་ཞིག་སླེབས་ཀྱི་རེད། ཤེས་སོང་ཨ། གཞན་དུ་བོད་པའི་སྤྱི་ཚོགས་ནང་ལ་ཡོད་དུས་ཙང་ནས་ཅིག་སོ་སོ་གོ་རོ་རོ་ཅིག་ཡིན་མདོག་མདོག་ཅིག་ཁ་ཚ་གོ་རོ་རོ་ཅིག་བྱས་བསྡད་མཁན་ཅིག་དེ་བ་ཡོད་དུས་ཙང་ནས་ཨེ་ནི་ཟ་ཁང་གི་ཅིག་བཀའ་ཡིག་འབྲུ་ཡག་བཟོ་འདྲ་བྱས་བསྡད་དགོས་རེད། ད་ལྟ་ཁ་སྐད་ཡོང་མི་འདུག་ག་དེང་དུས་ཀྱི་ཤེས་ཡོན་ནི་མེད། དེང་དུས་ཀྱི་སློབ་སྦྱོང་བྱས་མ་བྱུང་ད་ཡིན་ན་ཁ་སྐད་མི་འདུག་བསམ་དེ་འདྲ་ཞུམ་རྒྱུ་ཡོད་མ་རེད་ད། ཤེས་སོང་ཨ། ང་ཚོ་བོད་པ་སྐྱོ་པོ་ཁྱོན་ནས་མ་རེད། ད་མི་སོ་སོས་དོ་སྣང་མ་བྱས་པ་བྱས་མ་ཤེས་ན་ལྟོགས་གྱོང་རེད་པ་ད། རེད་མ་གཏོགས་ཁོ་ངོ་ཐོག་བྱས་པ་ཡིན་ན་ཁོ་ཞེ་དྲག་དེ་རེད་ཤག་